ཚང་མ་ཡིན་དུས་བརྗོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་རིང་ངས་འདི་ག་རེ་ཆེད་དུ་སླེབས་པ་ཡིན་ཟེར་ན། ཁྱེད་རྣམ་པ་ལ་ཁྱབ་བསྒྲགས་ཆུང་ཆུང་བྱེད་རོ། ད་ལྟ་དེ་ཨོ་རི་ས་གཞིས་ཆགས་ནས་ནི་ད་ལྟ་སྤོས་ཤིག་འདུག་རོ། ཟངས་མདོག་དཔལ་རི་གི་ཅིག་ནི་སྤོས་ཅིག་བཙོང་ཡ་དེ་འདུག་རོ། ངས་སྤོས་དེ་ག་རེ་ག་རེ་མེད་ཁྱེད་རྣམ་པ་ཚང་མ་སྟོན་གྱི་འདུག་བྱེད་རོ། ཁྱེད་རྣམ་པ་ཚང་མ་གཟིགས་གཟིགས་ཕེབས་རོགས་གནང་། རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡིན་རོ། སྤོས་དྲི་མ་ཧང་སངས་དྲི་མ་ཡག་པོ་འདུག་དེ་ཡིན་ཙང་ཁེ་པོ་ཞེ་དྲག་རེད། སུད་སི་ཕ་རང་སྒོར་མོ་10་10་རེད་ཞེ་རོ། འདི་ག་ལ་ཁྱེད་རྣམ་པ་ཚང་མ་སྤོས་དེ་ག་འདྲ་ཡིན་ཁྱེད་རྣམ་པ་སྟོན་གྱི་འདུག་བྱེད་གོ། ཁྱེད་རྣམ་པ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞེས་ཚང་མ་ལ་ཐུགས་རྗེ་གནང་། ད་ང་དོན་འདི་ལྟ། དོན་འདི། ཡག་པོ་དོན་དོ། ཨོ་ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་སྤོས་ཅིག་འདུག་ར། ཁྱེད་རྣམ་པ་ཚང་མ་འདི་སྤོས་འདི་ཨོ་རི་ས་གཞིས་ཆགས་ནས་ད་ལྟ་ཟངས་མདོག་དཔལ་རི་བདུད་འདུལ་རབ་བརྟན་གླིང་དགོན་པ་ནས་རེད་ཤག་ར་བ། ཁྱེད་རྣམ་པ་ཚང་མ་འདི་སྤོས་ཟེར་གྱི་ཡོད་ན། འདི་སུད་སི་ལ་བཞུགས་མཁན་ང་རང་ཚོ་གུར་ལ་འདི་བཙོང་ཡ་འདུག་ར། འདི་སུད་སི་ཕ་རང་སྒོར་མོ་10་རེད་ཤག་སྒོར་མོ་10། དྲི་མ་ཧ་ལས་པའི་དྲི་མ་ཡག་པོ་འདུག་ར། ད་ཨོ་ཌར་མངགས་ན་རྒྱ་གར་ནས་སླེབས་ཀྱི་ར། ཡིན་ན་དཔེ་དཔེ་དྲི་མ་ཞིམ་པོ་འདུག་ཁྱེད་རྣམ་པ་ཚང་མ་དགོས་ཡོད་ན་འདི་བར་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ར། འདི་པོ་སི་ལ་ཚང་མ་བསྐུར་གི་ར། པོ་སི་སྤོས་ག་ཚོད་དགོས་ན་ནི་པོ་སི་ནས་སུད་སི་ནང་ལ་ཡོད་ན་པོ་སི་ནས་བསྐུར་གི་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ། ད་འདི་གཙོ་བོ་འདི་ཟངས་མདོག་དཔལ་རི་རང་དགོན་པ་བཞེངས་བསྡད་ཡོད་ར། མཆོད་རྟེན་བཞེངས་དང་བཞེངས་བཞག་པ་རེད། འདི་གི་ཆེད་དུ་རེད་ཞུ་ཡ། ཁྱེད་རྣམ་པ་ཚང་མ་འདི་གཟིགས་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་འདུག་འོ་ལགས་སོ། དམའ་བོ་འདི་ནས་ཞུ་འདོད།